ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་སྔོན་མ་ནས་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་གྱུར་བསྡད་པའི་ད་ལྟ་ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་ཟེར་ཡའི་རྒྱལ་ཁབ་འདི་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨ་མི་རི་ཀ་གི་དྲག་རྒོལ་ཆེན་པོ་གཅིག་གི་འོག་ནས། ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་དེ་དང་འབྲེལ་བའི་གི་དམིགས་བསལ་གྱི་དུག་རྫས་ཀྱི་ད་གྲུ་གཟིངས་དེ་འདྲ་ཅིག་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཨ་ནི་ཨ་མི་རི་ཀ་གི་དེ་སྔོན་ད་དམག་མི་དང་གྲུ་གཟིངས་དེ་འདྲ་མང་པོ་ཞེ་པོ་ཅིག་ཞི་བདེ་རྒྱ་མཚོ་ནས་བརྒྱུད་ནས་དེ་ནས་ཡར་ཁ་རི་བིན་མཚོ་ཐོག་ལ་ཡར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་གཙོ་བོ་ད་དེ་ནང་ལ་ཡོད་པའི་གི་རྒྱལ་ཁབ་ཝེ་ནེ་ཛུ་ལ་ཟེར་ཡ་འདི་ཡི་གི་ཨ་ནི་ཀྱི་རྡུལ་ཕྲན་གི་རྡུལ་ཕྲན་མ་རེད་གོ། ད་དུག་རྫས་ཀྱི་ཚོང་ལས་ཟེར་ན་མི་འདུག་དེ་འདྲ་བྱེད་རྒྱུ་བྱེད་རྒྱུ་དང་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ད་དུག་རྫས་ཀྱི་ཚོང་ལྟ་རྒྱུ་དེ་འདྲའི་ཧ་ལས་པ་ཡིན་པའི་གི་རྒྱུ་མཚན་ད་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་སྔ་ཕྱི་བར་གསུམ་དུ་ཅིག་བཀག་འགོག་མང་པོ་བྱེད་ཡ་བསྟན་ཡོད་རེད་དེ། ཡིན་པས་ནི་ད་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་མེད་པ་འཇམ་པོའི་གི་ཐོག་ནས། དེ་དྲག་པོ་གི་ཐོག་ནས་ད་དངོས་སུ་ཁ་གཏད་བཅག་རྒྱུ་གི་ད་ཁོ་རང་ཚོ་གི་དམག་མི་4000་ལྷག་ཙམ་ད་དེ་ནི་གྲུ་གཟིངས་བརྒྱད་ལྷག་ཙམ་ཅིག་དེ་ནང་ལས་དམིགས་བསལ་གྱི་འགྲེམས་འཇོག་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ཁོ་གཉིས་བར་ལ་ད་ཛ་དྲག་ཧ་ཅང་ཆེན་པོ་ཆགས་པ་དང་ཨ་མི་རི་ཀ་གི་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་འདིའི་རྦད་དེ་མཐའ་བསྐོར་ཚར་བའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ཝེ་ནེ་ཛུ་ལ་ཟེར་ཡ་འདིའི་གི་ངོས་ནས་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་ཨ་ནི་ཅིག་རྦད་དེ་འདྲ་འདྲ་ཐིག་ཐིག་གི་ཐོག་ནས་ཁ་གཏད་བཅག་རྒྱུ་དང་ཨ་ནི་ཅིག་གྲ་སྒྲིག་ཨང་སང་ཡོད་ཟེར་ཡ་གི་དེ་འདྲ་གི་ཕར་ལས་ཉེན་བརྡ་ཆེན་པོ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདི་རེད། ཡིན་པ་ཡིན་ནའི་ད་དངོས་སུ་དམག་ཅིག་རྒྱག་པ་ཡིན་ན་ཨ་མི་རི་ཀ་གིས་ད་ཕལ་ཆེར་ཉི་མ་གཅིག་ཙམ་ནང་ལོགས་ལ་ཅིག་ཝེ་ནེ་ཛུ་ལ་ཟེར་ཡ་དེ་ཅིག་ཕལ་ཆེར་རྩ་མེད་གཏོང་ཐུབ་ཀྱི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་རེད་དེ། ཡིན་པ་ཡིན་ན་ད་ཁོ་རང་ཚོ་གི་སེམས་ཤུགས་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་ཁ་གཏད་བཅག་རྒྱུ་དང་གྲ་སྒྲིག་ཨང་སང་ཡོད་ཟེར་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་3་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཨ་མི་རི་ཀ་གི་དངོས་སུ་ད་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དྲག་རྒོལ་དེ་ག་ནང་བྱས་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ད་ལྟ་འདི་གི་ཐོག་ལ་ཁ་རི་བིན་མཚོ་ཟེར་ཡ་ཞིག་རེད་པ། འདིའི་གི་ལྷོ་ཕྱོགས་ངོས་སུ་ལས་འགྲོ་གི་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་གྲུ་གཟིངས་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་གྲུ་གཟིངས་དེ་ལ་དྲག་རྒོལ་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་གྲུ་གཟིངས་འདི་ནང་ལོགས་ལ་དུག་རྫས་མང་པོ་ཅིག་ཁུར་ཏེ་འདུག་ཟེར་ཡ་ཅིག་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་དུག་རྫས་མང་པོ་ཅིག་དབོར་འདྲེན་བྱས་ནས་ཨ་ནི་ཅིག་དེའི་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་དང་དེ་འདྲ་མང་པོ་ཅིག་ཡིན་པ། ཨ་ནི་དམིགས་བསལ་གྱི་ད་ཅིག་ད་རེས་ཀྱི་དུག་རྫས་ཀྱི་གྲུ་གཟིངས་དེ་འདྲ་ཡིན་ན་ད་ཅིག་འདི་ནང་ལོགས་ལ་དུག་རྫས་ཀྱི་རིགས་ཕོན་ཆེན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་ཁོ་གཉིས་དེ་སུ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་རེས་ཝེ་ནེ་ཛུ་ལ་ཟེར་ཡ་འདི་གི་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ཚོགས་པ་དེ་འདྲ་ཅིག་འདུག་པ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཊེན་ཌེ་ཨ་ར་གུ་ལབ་ཡ་ཅིག་འདུག་དེ་ཡིན་པ་ཨ་ནི་ཁོ་རང་ཚོ་གིས་ར་སྤྲོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་དྲག་རྒོལ་འདི་གི་འོག་ནས་ཨ་ནི་ཅིག་མི་བསད་རྒྱུ་དེ་ད་ལྟ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་མི་11་ཐམ་པ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག 11་དེ་ཚོ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ནར་ཁོ་ཊེ་རོ་རི་སི་ཊི་ལབ་ནས་ད་དེ་ཡིན་པ་ཟེར་གི་རེད་པ། རྦད་དེ་འཇིགས་སྐུལ་རིང་ལུགས་པ་ཟེར་ན་རེད། ཡང་ན་ནག་ཚོང་རྒྱབ་མཁན་གི་དེ་འདྲ་གི་ད་དྲག་སྤྱོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རེས་ཀྱི་ཨ་ནི་ཅིག་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་སྔོན་མ་ནས་ཅིག་ད་ཅིག་རྒྱལ་ཁབ་འདི་དང་མཉམ་དུ་ལ་ཅིག་ཞི་བའི་གི་ཐོག་ནས་མང་པོ་ཅིག་བྱེད་ཐུབ་བྱས་པ་རེད་དེ། ཡིན་པ་ཡིན་ན་མ་བྱུང་བ་ད་དྲག་པོ་གི་ཐོག་ནས་ལམ་ཁ་འགྲོ་རྒྱུ་གི་ཐོག་ནས་ཡིན་ན་ཨ་ནི་ཅིག་དྲག་རྒོལ་འདི་ཆེས་གསར་ཤོས་བཟོ་ལྟ་འདྲ་ཅིག་ཡིན་པ་ལ་ཨ་ནི་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་འདྲ་གི་ལབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ད་ལྟ་གི་ཝེ་ནེ་ཛུ་ལ་ཟེར་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ཞིབ་འཇུག་བྱེད་མཁན། དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱེད་མཁན་དེ་འདྲའི་མི་གིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཅིག་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་འདི་གི་དུག་རྫས་དེ་འདྲའི་ཚོང་མང་པོ་བརྒྱབ་ནས་དམིགས་བསལ་གྱི་དེ་ཚོ་རེད་དེ་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་མང་པོ་ཅིག་ཅི་ཟེར་གི་རེད་གོ་ཕྱི་འབྲེལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་ནས་ད་དེའི་གི་ཨ་ནི་ཅིག་རང་བཞིན་གྱི་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ་ད་མི་སེར། ལྷག་པར་དུ་ཨ་ནི་ཅིག་གཞོན་ནུ་དེ་ཚོ་ལོ་ཆུང་ཆུང་དེ་ཚོ་མི་ཚེ་འཕྲོ་བརླག་འགྲོ་རྒྱུ་དང་དེའི་གི་རྒྱལ་ཁབ་ཀྱི་བདེ་འཇགས་དང་སྲུང་སྐྱོབ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་བཟོ་རྒྱུ་དེ་འདྲ་ཅིག་ཡིན་དུས་ཨ་ནི་ད་ལྟ་བརྩིས་པ་ཡིན་ན་ཨ་མི་རི་ཀ་གི་བདེ་འཇགས་དེ་ཚོ་ལ་ཉེན་ཁ་བཟོ་ཤོས་ཀྱི་ད་ལྟ་གི་ཝེ་ནེ་ཛུ་ལ་གི་དུག་རྫས་ཀྱི་ཚོང་ལུགས་དེ་ཨ་ནི་ཅིག་འཛམ་གླིང་ནང་ལོགས་ནས་ཆེས་ཆེ་ཤོས་ཀྱི་དུག་རྫས་ཚོང་རྒྱག་མཁན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་ད་སྔོན་མ་ནས་ར་སྤྲོད་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རེས་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་ཨ་ནི་ཅིག་ཝེ་ནེ་ཛུ་ལ་གི་གྲུ་གཟིངས་ཡིན་པའི་གི་ད་ལྟ་དུག་རྫས་ཁུར་བསྡད་མཁན་དེ་ལ་དྲག་རྒོལ་བྱས་ནས་མི་བསད་རྒྱུ་དང་གཏོར་རྒོལ་གཏོང་རྒྱུ་ཡིན་ན་ད་ཁོ་གཉིས་བར་ལ་ཅིག་དམིགས་བསལ་གྱི་ཛ་དྲག་གྲང་མོ་ཆགས་བསྡད་པ་འདི་ནང་ལོགས་ནས་ཆེས་ཐོག་མ་གི་ད་ ཨ་མི་རི་ཀ་གི་དྲག་རྒོལ་ཟེར་གི་རེད་པ། དེ་འདྲ་ཅིག་བྱུང་ནས་ད་ཁོ་གཉིས་བར་ལ་ད་ལྟ་གི་གནས་སྟངས་དེ་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཇེ་ཆེར་འགྲོ་ནས། ད་ཕལ་ཆེར་ཅིག་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་དཔྱད་བརྗོད་བྱེད་མཁན་འགའ་གི་བཤད་ཚུལ་ལྟ་བ་ཡིན་ན། ད་རེས་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་དང་ཅིག་གྲ་སྒྲིག་བྱེད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ཕལ་ཆེར་ད་ཅིག་ལོ་རྒྱུས་ལ་ལྟ་བ་ཡིན་ན་རེད། ཅིག་དྲག་རྒོལ་ཆེན་པོ་ཅིག་བྱེད་རྒྱུ་དང་ཁོ་གཉིས་བར་ལ་དམག་འཁྲུག་ཡོང་རྒྱུ་དེ་ལ་བརྒྱ་ཆ་ནས་བཤད་ན་ཕལ་ཆེར་མང་བ་ཡོད་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་ནས། ད་ཁོ་གཉིས་བར་ལ་གནས་ཚུལ་ཛ་དྲག་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།